ཡོད་འདྲ་ཟེར་ན། དེ་ཕེ་ཏན་རིགས་སུ་ལོ་ཁུ་སྒང་ལ་ཕེ་བག་དེ་དེ་འཁྱིང་པ་ཤོག་དེ་ཁུ་སོ་ཤག་ལ། དེའི་སོབ་ཐ་སྐྱོན་སི་གོར་ཟི་ཟེར་ན། ཨ་ཚག་ཚག་གི་སོབ་ཐ་འུ་ཚོ་རེད། ཨ་ཚག་ཚག་གི་སོབ་ཐ་ཏག་ཏག་རེད། ཨོག་ཆི་དེ། ཨོག་ཆི་གོང་ན་ཨེ་ཁྱད་ཆོས་སྐྱེ་བ་རེད་ཟེར་ན། ཨོག་ཆི་དུས་ཉི་མ་གཡུལ་དོ་རེད། ཨོག་ཆི་ཕར་གོང་དུས་ཆུ་ཨེ་རེད་ཕར་འཇོམས་འགྲོ་རེད། ཨོག་ཆི་དུས་ཆུ་འཆི་སེ་ལོ་རེད། ཨོ་ཐོག་གི་ཁྱད་ཆོས་ད་མི་རབས་སུ་ཤེས་སིག་སོང་དོ་རེད། ད་ནི་ངེས་མེད་ཤི་ཁྱད་ཆོས་དཔེ་དེ་དེ་དང་གི་སོ་ཤག་ལ་རེད། ཨེ་རེད། ཤ་ཡུ། ངེས་མེད་ཤི་ཤ་ཡུ། ཟེར་ན། སྤྱི་ཕུག་ཤ་གར་ཚོ་རེད་ཤ་ཡི་ཤི་མེད། དེ་ལག་བཟོ་ཐང་མ་སོ་ཤག་ལ་རེད། སྤྱི་ཕུག་ཤ་གར་ཚོ་རེད་ཤ་ཡི་ཤི་མེད་ལ། ད་ཡི་ཤི་སྒང་རྣ་བའི་སྣ་ཚོགས་པད་མ། ཨེ་ཡི་ཤི་ཨེ་ར་རྒྱབ་ཤག་ལ་པད་མ་རེད། ཨེ་འདྲ་ཟེར་ན་རྒྱལ་ཆག་འཆར་ཁ་བ་ཚོ་ཅིག་དེ་རེད། ཨེ་འདྲ་ཟེར་ན་ནོར་མེན་པ་རེད། ནོར་མེན་པ། ད་ཨེ་གསར་ཐུག་ཆི་ཤག་ལ་རེད། ཨེ་ད་ཡི་ཤི་ནོར་མེན་པ་ཨེ་གསར་ཐུག་ཆི་ཤག་ལ་རེད། དེ་ནས་གུ་ཨེ་རྫོང་ངན་ངེས་མེད་ཤི་ཤ་ཡུ་ཤི་སོ་ད་རེད། འདྲ་ཟེར་ན་2024ཤི་ལོ་ལ་གསར་ཐུག་ཆི་ཤག་ལ་རེད་གི། 2024ཤི་ཟླ་བ་བཞི་བ་ས་ནང་གསར་ཐུག་ཆི་ཤག་ལ་གུ་གསར་གི་སོ་ཤག་ལ་རེད། ཨང་ལོ་གི་བེ་ད་ཐུག་གི་རེད། དེ་ལ་གོ་ཆེན་གི་གཡོག་ཤག་ལ་ཐུག་རེད། དེ་གསར་ཐུག་ཆི་ཤག་ཨི་ཤ་ཨི་སྨན་ལ་ང་རུ་ཁོན་ལྟ་ཁ་ལ་རེད། ཤ་འཇམ་དབྱངས་ཀུན་དགའ་ཙམ། འཇམ་ལ་ཡང་ལ་ཀུན་ལ་དགའ་ལ། 抖音。